ག་ལབ་རེད། འོས་ཤོག་འཕེན་དུས་ཙམ་པ་ཡ། གཙོ་བོ་ཅིག་དེ་རེད་ཤག་ད་ང་ཚོའི་འོས་ཤོག་བླུག་དུས་ཙམ་པ་ཡ་དེའི་ནང་ལོགས་ལ་མི་གང་ཟག་ལ་ཡ་མིང་གཅིག་པོ་མ་ཡིན་པ་དེའི་ནང་ལོགས་ལ་སྡོད་གནས་རེད། ད་ལྟའི་ལས་གནས་རེད་བྱས་བྱས་གང་ལྟར་ཇི་མ་ཇི་བཞིན་གྱི་ཁོ་རང་གི་གནད་དོན་མང་པོ་ཞིག་བྲིས་དགོས་འདུག་ཨོ་དེ་གི་ཆ་ནས་ངས་དཔེར་ན་ཆ་བཞག་ན་དོ་བ་ལ་ཡ་མང་པོ་ཅིག་ལ་ཡ་ང་ཚོ་སྤྱི་འཐུས་འོས་ཤོག་མི་10་ལ་བླུག་ཆོག་གི་རེད། 10་ལ་བླུག་དུས་ཙམ་པ་ཡ་10་རེ་རེ་གཉིས་ཀྱི་ད་ཅིག་མིང་རེད། ད་ལྟའི་སྡོད་གནས་རེད། ལས་གནས་རེད། ཆ་ཚང་ཅིག་བྲིས་དགོས་དུས་དེ་ཅིག་དཀའ་ལས་ཁག་པོ་འདྲ་བོ་ཞིག་མཐོང་གི་འདུག་ད་དེ་རིང་གཟའ་ཉི་མ་ཉིན་མོ་ལ་ཞོགས་ཀས་ཡར་ལངས་པ་དང་ལས་ཀ་དང་པོ་དེ་འོས་བསྡུ་བྱེད་ཁར་འགྲོ་ཡ་དེ་ཡིན། ད་དེ་རིང་སི་ཌི་ནི་གི་འོས་བསྡུ་དེ་བོད་པ་ཡོད་ས་ས་ཆ་མང་པོ་ཅིག་རྒྱལ་ཁབ་27་ལ་འོས་ཤོག་བླུག་གི་ཡོད་རེད། ཨོ་སི་ཀྲུ་ལི་ཡ་དང་ནིའུ་ཛི་ལན་དང་ཇ་པན་དེ་ཚོ་ལ་ད་ལྟ་འོས་ཤོག་བླུགས་ཚར་བ་རེད། རྒྱ་གར་ལ་ད་ཕལ་ཆེར་ཕལ་ཆེར་ཚར་འགྲོ་ཡོད་རེད། ང་ཚོའི་ཨ་རི་བྱང་ཨ་མི་རི་ཀ་ལ་ཡིན་པ་ཡིན་ན་ད་ད་ལྟ་དེ་ཞོགས་ཀས་ཆགས་ཡོང་དུས་ང་ཚོ་ཝ་ཤིང་ཊོན་ཌི་སི་ལ་ཆུ་ཚོད་9་པ་སྒང་ལ་འོས་བསྡུ་བླུག་གི་འདུག་ད་ལྟ་ཆུ་ཚོད་9་པ་ཏག་ཏག་རེད་ཤག་ཨ་ནི་དངོས་སུ་དེ་ལ་འགྲོ་ཡ་ཡིན། དེ་རིང་ཝ་ཤིང་ཊོན་ཌི་སི་གི་ཝར་ཇི་ནི་ཡ་དང་མེ་རི་ལེན་ཌི་ད་གསུམ་ཀ་གི་ད་ཅི་ས་ཚིགས་གཅིག་མ་གཏོགས་ཡོད་མ་རེད། འོས་བསྡུ་བྱེད་ས་དེ་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་ཁང་ནང་རེད་བསྡད་ཡོད་རེད། འདི་བྱེད་དུས་ཞོགས་ཀས་ཆུ་ཚོད་9་པ་ནས་ད་འགོ་བཙུགས་ཡོད་རེད། གནམ་གཤིས་གྲང་བ་ལ་ཧ་ལས་པ་རེད་ཤག་ད་ཡིན་ན་ཡང་ང་རང་འོས་བླུག་མཁན་མི་56་བར་དུ་རེད་བསྡད་ཤག་འདི་གི་རྗེས་ལ་ད་འོས་བླུག་མཁན་ཕལ་ཆེར་མི་200་300་ཙམ་ཅིག་ཉུང་མཐའ་ལ་དེ་ག་ཙམ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་དེ་བྱེད་དུས་དེ་རིང་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད་བསམ་གྱི་འདུག་ད་འོས་ཤོག་སུ་བླུག་མ་བླུག་སོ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 ་རང་ཉིད་ཀྱིས་ཐག་གཅོད་བྱེད་ཡ་གི་གནད་དོན་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་གལ་ཆེ་ཤོས་གཅིག་དེ་རང་བཙན་ལག་དེབ་ཡོད་པ་ཅིག་བསྟན་གྱི་ཡོད་རེད། གཉིས་ཐོག་ལ་དེབ་སྐྱེལ་བྱས་པ་དང་གསུམ་ཐོག་ལ་ད་ཅིག་སོ་སོ་གི་མང་གཙོ་གི་ཆ་ཤས་གལ་ཆེ་ཤོས་ཅིག་ལོ་5་རེའི་མཚམས་སུ་ཐེངས་མ་རེ་ཅིག་བྱེད་ཀྱི་ཡོད་པ་འདི་བསྟན་གྱི་ཡོད་རེད། འདི་བྱེད་དུས་འདི་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་དེ་རིང་ངེད་ཀྱི་དྲ་རྒྱ་ཐོག་ལ་ངོ་དེབ་ཐོག་ལ་ཞོགས་ཀས་སྔ་པོ་ནས་ཡར་ལངས་ནས་ཅིག་བལྟ་ཡོང་དུས། ལོ་18་སོན་པ་གསར་པ་དེ་འདྲའི་གི་འོས་བླུག་མཁན་འདུག་ཨ་ནི་མི་རྒན་འཁོགས་ཞེ་པོ་དེ་འདྲའི་གི་འོས་བླུག་མཁན་འདུག་དེ་ནང་བཞིན་ཅིག་དབང་པོ་སྐྱོན་ཅན་མིག་ལོང་བ་ཅིག་དེ་འདྲའི་འོས་བླུག་མཁན་འདུག་ཨ་ནི་ད་བོད་མི་གི་སྒྲིག་འཛུགས་ཀྱི་ལས་ཀྱི་སྣེ་མོ་བ་ཚང་མ་གི་ཅིག་སོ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 ་གི་འོས་བླུག་གི་ཡོད་པ་ས་གནས་ག་བ་ག་བ་ཡོད་པ་ཡིན་ན་དེ་འདྲའི་གི་གནས་སྟངས་འདུག་དེ་ནང་བཞིན་ཅིག་ད་འཛམ་བུ་གླིང་ས་ཆ་རྒྱལ་ཁབ་ཟེར་ན་རེད། 27་ནང་ལོགས་ལ་ད་ཅིག་འོས་ཤོག་དེ་འདྲ་ཞིག་བླུག་གི་ཡོད་རེད། འོ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་འོ་ཡ། ལགས་ཀྱི་དེ་རུ་ཡིན་མཁན་ག་རེ་ཡིན་ན། བཀྲ་ཤིས་བདེ་ལེགས། ང་ཚོའི་ལས་འགན་འདི་དེ་རིང་འདི་འོས་བསྡུ་འདི་ཐོག་མཐའ་བར་གསུམ་དུ་ཚགས་ཚུད་ཡོང་ཡ་ལ་ཡ་ལུགས་མཐུན་ཚུལ་བཞིན་ཡོང་ཡ་ལ་ཡ་ཅིག་ད་ཟུར་དཔང་གི་ཚུལ་དུ་ལས་འགན་ཞུ་རྒྱུ་བྱས། ལགས་སོ། རྒྱལ་སའི་མངའ་ཁུལ་གྱི་སྤྱི་མཐུན་ཚོགས་པའི་གི་ཁྱབ་ཁོངས་སྟབས་མེ་རི་ལེན་ཌི་ཌི་སི་ཝར་ཇི་ནི་ཡ་ལ་ད་ལྟའི་ཆ་ལ་ཡ་འོས་ཤོག་དེབ་སྐྱེལ་གནང་མཁན་299་འདུག་ཨ་ནི་རྩ་བའི་ད་ལྟ་ད་གང་བྱས་བོད་མིའི་སྒྲིག་འཛུགས་ཀྱི་འོས་བསྡུ་གི་བརྒྱུད་རིམ་འགོ་ཚུགས་སོང་བ་དང་ང་ཚོ་དེ་འཛོམས་ནས་རྒྱུན་ལས་རྣམ་པ་འཛོམས་ནས་ཡ་ད་གང་བྱས་འོས་བསྡུ་ཚོགས་ཆུང་གི་ཚོགས་མི་དང་ཨ་ནི་ཟུར་དཔང་ཚོ་ང་ཚོས་ཨ་ནི་ཚང་མས་ཀྱི་མོས་མཐུན་བྱས། ད་ལྟའི་ཆ་ལ་ཡ་ང་ཚོ་དེ་ལ་ཡ་ཕྱག་ལས་གནང་མཁན་ཨ་ནི་འོས་བསྡུ་ཚོགས་ཆུང་གི་ཚོགས་མི་དང་ཟུར་དཔང་བྱས་ནས་མི་11་ཡོད། ཨ་ནི་དེ་རིང་འདི་ཆུ་ཚོད་9་པ་ནས་ཨ་ནི་ཕྱི་དྲོ་ཆུ་ཚོད་6་པ་བར་དུ་ང་ཚོ་གངས་ལྗོངས་ང་རང་ཚོ་སྤྱི་ཁང་ནང་ལ་ཡ་འདུག་ང་ཚོ་ངང་སྒུག་ཞུས་ནས་ད་རང་ཞོགས་ཀའི་ཆུ་ཚོད་8་པ་ནས་འདིར་འཛོམས་ཚང་མ། ཨ་ནི་འདིའི་སྔོན་དེ་ཡ་ཉི་མ་གཉིས་གོང་ལ་ཡ་འདིར་འཛོམས་ནས་ཚང་མ་འོས་སྒམ་བཟོ་ཡ་རེད། སྤྱིལ་བུ་བཟོ་ཡ་རེད། དེ་ནས་མ་ད་གང་བྱས་ད་ག་འདྲ་ག་འདྲ་གནང་དགོས་མེད་ཚང་མ་ང་ཚོ་ཕན་ཚུན་ལམ་སྟོན་གནང་ནས་ད་དེ་རིང་ཅིག་གི་འོས་ཤོག་འདི་ད་དམ་ཚུལ་ཞིག་ལ་ཡ་གཙང་མ་བྱུང་ཡ་ང་ཚོ་གི་འབད་བརྩོན་བྱེད་ཀྱི་ཡོད། ལོ་103་ད་བཞི་ལ་ཁ་རེ་རེ་འགྲོ་ལེ། དེ་རིང་འོས་ཤོག་བླུག་གི་ཡོད། ཨོ་དེ་རིང་། ག་ལབ་རེད། འོས་ཤོག་འཕེན་དུས་ཙམ་པ་ཡ། གཙོ་བོ་ཅིག་དེ་རེད་ཤག་ད་ང་ཚོའི་འོས་ཤོག་བླུག་དུས་ཙམ་པ་ཡ་དེའི་ནང་ལོགས་ལ་མི་གང་ཟག་ལ་ཡ་མིང་གཅིག་པོ་མ་ཡིན་པ་དེའི་ནང་ལོགས་ལ་སྡོད་གནས་རེད། ད་ལྟའི་ལས་གནས་རེད་བྱས་བྱས་གང་ལྟར་ཇི་མ་ཇི་བཞིན་གྱི་ཁོ་རང་གི་གནད་དོན་མང་པོ་ཞིག་བྲིས་དགོས་འདུག་ཨོ་དེ་གི་ཆ་ནས་ངས་དཔེར་ན་ཆ་བཞག་ན་དོ་བ་ལ་ཡ་མང་པོ་ཅིག་ལ་ཡ་ང་ཚོ་སྤྱི་འཐུས་འོས་ཤོག་མི་10་ལ་བླུག་ཆོག་གི་ཡོད་རེད། 10་ལ་བླུག་དུས་ཙམ་པ་ཡ་10་རེ་རེ་གཉིས་ཀྱི་ད་ཅིག་མིང་རེད། ད་ལྟའི་སྡོད་གནས་རེད། ལས་གནས་རེད། ཨ་ནི་ཆ་ཚང་ཅིག་བྲིས་དགོས་དུས་དེ་ཅིག་དཀའ་ལས་ཁག་པོ་འདྲ་ཞིག་མཐོང་གི་འདུག་ཅག་སྲིན་པོ་འདྲ་ ཟེར་རེད། ད་ཡང་ཅིག་གྲ་སྒྲིག་ཞུ་ཅིག་བྱེད་དགོས་རེད། དཔེར་ན་བྱས་ན་ང་ཚོ་གི་ཤོག་གུ་སྒང་ལ་སྔོན་ནས་བྲིས་བྱས་ཅིག་འཁྱེར་སླེབས་ཡ་ཡོད་རེད་བ། དེ་ཅིག་བྲིས་སླེབས་ཡ་རེད། ཨ་ནི་འདི་ག་ན་མང་པོ་བྲིས་པ་ན་དེ་ཚེ་གི་དག་ཆ་ནོར་ཡ་ཡིན་ནའི་འདྲ་འདུག་ཅིག་དོན་གནད་ནོར་བསམ་དུས་ཙམ་པ་བསུབ་ཚར་བས་ན་རང་བཞིན་ཡང་འགོ་ནས་དེ་ཤོག་གུ་དེ་འགོ་ནས་ཅིག་རག་གི་མ་རེད་བ། མེད་དུས་ཙམ་པ་ཡ་ཨོ་དེ་གི་མ་འོངས་པ་ལ་ཡ་ད་ཅིག་མི་གི་གང་ཟག་གི་ད་པར་ཡོད་པས་ན་ཁ་ཐུག་འགྲིག་རྟགས་རྒྱག་ཡ་ཟེར་ནའི་འདྲ་མི་འདུག་ཡང་དེ་འདྲ་ཅིག་ཡོད་པ་ཡིན་ན་ཨ་ནི་དེ་ཚེ་གི་འོས་ཤོག་གཡུག་མཁན་ལ་ཡ་ང་རང་ཚོ་འོས་འཕེན་བེད་མེད་མ་འགྲོ་ཡ་ལ་ཡ་ཕན་ཐོགས་ཡོད་རེད་བསམ་གི་འདུག་ལ། རུ་དྲ་བ། མིང་ལ་ཡང་དགོངས་པ་ཚེ་བརྟན་དངོས་གྲུབ་ཟེར་གྱི་ཡོད། ཨ་ནི་ངས་དེ་རིང་འདིར་ཞུ་དགོས་ཡ་དེ་ཨ་ནི་འོས་བསྡུ་ཉིན་མོ་འདི་སང་ཉིན་སླེབས་ཀྱི་ཡོད་རེད། ཨ་ནི་འོས་བསྡུ་སྐོར་ལ་ཡང་ངས་ཅིག་ཞུ་འདོད་འདུག་ཨ་ནི་འདི་ཡང་སྐར་མ་2-3་ཅིག་ནང་ལ་ཡང་ག་ཚོད་རྡོག་ཐུག་ཐུག་ཅིག་ང་འདུག་གི་ཡིན། ཨ་ནི་ད་རིང་འདི་ངས་ཀྱི་ཞུ་དགོས་ཡ་དེ་ག་རེ་ཡིན་ཟེར་ན་འོས་བླུག་མཁན་ཚོ་ལ་ཡང་དེ་རིང་དེ་དམངས་གཙོའི་གི་འགན་ཆེན་པོ་ཅིག་ཡོད་རེད། ལྷག་དོན་དུ་ད་བཙན་བྱོལ་ནང་ཡོད་པའི་བོད་མི་ཡོད་དོ་ཅོག་ད་ལོ་18་ཡན་འདབ་ཟིན་པ་ཨ་ནི་ཚང་མ་ལོ་ལ་ཡ་ངས་རེ་སྐུལ་ཞུ་ཡ་ལ་ཡ། ཨ་ནི་ཐུགས་རྗེ་གཟིགས། འོས་བླུག་པའི་སྐབས་ལ་ཡ་ད་སོ་སོ་སོ་གི་བསམ་བློ་གཉེར་ནས་ཡག་པོ་ཅིག་བཏང་། འོས་བླུག་མཁན་གྱི་ཡིན་ནའི་རེད། འོས་བླུག་ས་ལ་ཡིན་ནའི་རེད། གང་བྱས་སྲིད་སྤྱི་གཉིས་སུ་ཡིན་ནའི་ཨ་ནི་འོས་བླུག་ས་དེ་མི་དེ་ཡིན་ནའི་རེད། གང་ཟག་སོ་སོ་ཡིན་ནའི་རེད། གང་ཐུབ་ཅི་ཐུབ་ཀྱིས་ད་གང་བྱས་སྤྱི་གཙོ་བོ་གཞི་བཞག་ཐུབ་མཁན་གྱི་མི་གཅིག་ལ་ཡང་འོས་བླུག་རོགས་གནང་ཟེར་བྱས་བྱས་དེ་ངས་འབོད་སྐུལ་ཞུ་གི་ཡོད། ཨ་ནི་ལྷག་དོན་དུ་ད་ལྟ་བླུག་ས་དེ་ཡིན་ནའི་རེད། ང་རང་ཚོ་བླུག་མཁན་ཡིན་ནའི་རེད། ཚང་མ་ལོག་གི་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་གི་དངོས་གནས་ཕྱོགས་སུ་མ་ལྷུང་བ། ཨ་ནི་འདི་འདྲའི་སྒང་ལ་བསམ་བློ་བཏང་ཐུབ་མཁན་ཅིག་ལ་ཡང་བླུག་རོགས་གནང་ཟེར་བྱས་བྱས་འོ་དེ་གཅིག་ངས་ཞུ་གི་ཡོད། ཨ་ནི་གསུམ་པ་དེ་ག་རེ་ཡིན་ཟེར་ན་ང་རང་ཚོའི་ད་ལྟ་དེ་བླུག་མཁན་ཡིན་ནའི་རེད། བླུག་ས་ཡིན་ནའི་རེད། བློ་ཟུར་དུ་གནས་སྐྱོ་དེ་འདྲ་ཅིག་ལ་བླུག་ཐུབ་པ་ཡིན་ན་ཏན་ཏན་ང་ཚོ་བོད་རྩ་དོན་ལ་ཕན་གི་རེད་དྲན་གི་འདུག་དེ་རིང་ང་ཚོ་རྒྱ་མི་ལ་ཡ་གཅིག་བྱེད་རོགས་བྱེད་གཉིས་བྱེད་རོགས་བྱེད་ཟེར་བཤད་ཡ་ཡོད་མ་རེད། དེ་རིང་འདི་ང་ཚོ་འགན་འདི་ང་རང་ཚོ་རང་ལ་འཁེལ་གི་ཡོད་རེད། བྱས་ཙང་ང་རང་ཚོ་བོད་པ་ཡིན་ཡོད་དོ་ཅོག་གིས་དེ་རིང་འོས་བླུག་ཡག་གི་ཐོབ་ཐང་ཡོད་མཁན་ཚོ་གིས་རྗེས་ལ་ཡ་ང་རང་ཚོ་མི་མང་ཡིན་ནའི་རེད། རྒྱལ་བ་རིན་པོ་ཆེ་ཡིན་ནའི་རེད། ཐུགས་སུན་པོ་བཟོ་མ་དགོས་ཡ་གཅིག་གི་ཨ་ནི་ང་རང་ཚོའི་ལས་ཀ་དེ་ག་དེ་ཤར་ཤར་འགྲོ་ཐུབ་ཡ་གཅིག་གི་འགན་དེ་དེ་རིང་ང་ཚོ་མི་མང་གི་ལག་པ་ཡོད་རེད། གང་བྱས་ཆོལ་ཁའི་ཐོག་ནས་བླུག་གི་ཡོད་ནའི་རེད། ཆོས་ལུགས་ཀྱི་ཐོག་ནས་བླུག་གི་ཡོད་ནའི་རེད། ཡང་ཡུ་རོབ་ཀྱི་ཐོག་ནས་བླུག་གི་ཡོད་ནའི་རེད། ཨ་རིའི་ཐོག་ནས་བླུག་གི་ཡོད་ནའི་རེད། ཨ་ནི་ད་ལྟ་ཨོ་སི་ཀྲེ་ལི་ཡ་ནས་བླུག་གི་ཡོད་ནའི་རེད། ག་བ་ནས་བླུག་གི་ཡོད་ནའི་གང་བྱས་གང་ལྟར་འཛམ་བུ་གླིང་ཡོད་དོ་ཅོག་ལ་ཡ་བླུག་མཁན་ཚོས་ཀྱི་དགོངས་པ་བཞེས་སྟངས་དེ་ཚོ་སྐུ་མཁྱེན་ཡག་པོ་ཅིག་བཞེས་རོགས་གནང་ཟེར། ད་ག་རེ་ཟེར་ན། དེ་རིང་གི་དེ་ང་ཚོ་འོས་ཡག་པོ་ཅིག་བླུགས་པ་ཡིན་ན། བོད་ཀྱི་རྩ་དོན་ལ་ཕན་འདེགས་མ་དེ་ང་རང་ཚོ་རང་གིས་བྱེད་ཐུབ་ཡ་དེ་དེ་རིང་གི་ལས་ཀ་དེ་རེད། རྒྱལ་བ་རིན་པོ་ཆེ་ལ་ང་ཚོ་བརྟན་བཞུགས་མང་པོ་ཕུལ་ཚར་བ་ཡིན་པ་ད། ད་ཆོལ་ཁ་དང་ཅིག་ག་བ་ག་ས་ནས་ཕུལ་ཚར་ཡོད་རེད། ཅིག་ལུང་པ་དང་ཨ་ནི་ཅིག་གི་སྐྱིད་སྡུག་དང་ཡོད་ནས་ག་སོ་རེད། ཚོགས་པ་དང་འདྲ་མི་འདྲ་གི་ད་ང་ཚོ་སློབ་གྲྭ་སློབ་ཟུར་དང་ཚང་མ་ལོག་གི་ཕུལ་རེད་བ། ད་ཕུལ་བའི་གི་སྒོ་དེ་དེ་རིང་ཆོད་འོ་བར་ད། འདི་རྣམ་པ་ཚོས་གི་མ་བརྗེད་པ་ན་སང་ཉིན་ཡར་འཛུལ་འགྲོ་དུས་ནས་ཡར་བརྟན་བཞུགས་ཕུལ་ཡོད། བརྟན་བཞུགས་ཕུལ་བ་ནང་བཞིན་ཅིག་གི་སོ་སོའི་གི་འོས་བླུག་དུས་ད་ཡག་པོ་ཅིག་བླུག་གི་ཡིན་ད། ཅིག་ནང་ཁུལ་ཟིང་འཁྲུག་དེ་ངས་དེ་འདྲ་མ་ཡིན་པ། ཨ་ནི་ཅིག་སྤྱི་པའི་དོན་དག་རང་ལ་བཤད་རེས་ཕར་ཚུར་ཏོག་ཙམ་ཏོག་ཙམ་ཐུག་གི་རེད། གལ་ཡོད་མ་རེད། དེ་ང་ཚོ་དམངས་གཙོའི་ལུང་པ་ག་བ་ཡིན་ནའི་འདི་བཤད་རེས་ཏོག་ཙམ་ཏོག་ཙམ་ཡོང་གི་ཡོད་རེད། དེ་ཁྱད་པར་གལ་ཡོད་མ་རེད། གལ་ཆེ་ཤོས་དེ་ག་རེ་ཟེར་ན། ཡང་མི་བདམས་པའི་སྐབས་ལ་མི་འདི་གས་དེ་གཅིག་གིས་གཅིག་ལ་གུས་བརྩི་བྱེད་ཐུབ་མཁན་དེ་འདྲ་བདམས་རོགས་གནང་ཟེར་བྱས་བྱས་ངས་འདི་ཞུ་ཡ་ཡིན། ག་རེ་ཟེར་ན། ཡར་སླེབས་ཚར་དུས་ཙམ་པ་གུས་བརྩི་མེད་དུས་ཨ་ནི་གཏིང་ནས་སིམ་ཡ་ཞིག་འདུག་ང་རང་ཚོ་བོད་པའི་གི་གཏིང་ནས་སིམ་ཡ་ཞིག་ད་འདི་ཚོ་མཚམས་བཞག་ན་དངོས་གནས་ཡག་པོ་ཡོད་རེད། ང་ཚོ་འདི་ང་ཚོ་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་འདི་ག་ཚོད་ཕུལ་བ་འདི་གི་ད་གོ་ཆོད་ཀྱི་ཡིན་ན་དེ་རིང་ད་འོས་བླུག་པའི་སྐབས་ལ་ཡང་གོ་ཆོད་པ་བྱས་ན་ཡག་པོ་འདུག་ཟེར་བྱས་བྱས་ངས་འདི་རེ་སྐུལ་ཞུ་གི་ཡོད། ལྷག་དོན་དུ་ད་ང་རང་ཚོ་བོད་མི་འདི་གི་འདི་ད་ང་ཚོ་ཕྱི་ལོགས་ལ་ཡ་རྒྱ་མི་མཉམ་དུ་འཚོལ་ཡ་ཡོད་རེད། ང་རང་ཚོ་ནང་ཁོངས་ལ་ཡ་ལས་ཀ་བྱེད་ཡ་ད་གལ་ཆེ་ཤོས་གཅིག་དེ་ད་སང་ཉིན་ཆགས་བསྡད་ཡོད་རེད་བ། ཞུས་ཙང་སང་ཉིན་ང་རང་ཚོ་འོས་བླུག་པའི་སྐབས་ལ་ཡ་དྲང་པོ་དྲང་བཞག་དངོས་གནས་འོས་བླུག་པའི་སྐབས་ལ་ཡ་དངོས་གནས་ང་རང་ཚོ་བོད་རྩ་དོན་ལ་ཕན་ཡག་གི་ཆེད་དུ་ཁྱེད་རང་ཚོ་འོས་བླུག་རོགས་བྱེད་ཟེར་བྱས་ད་ང་དགོངས་པ་ཚེ་བརྟན་དངོས་གྲུབ་ཀྱིས་སུད་སི་ནས་ཨ་ནི་རེ་སྐུལ་ཞུ་གི་ཡོད། ད་དེ་གལ་སྲིད་ཁྱེད་རང་ཚོ་སེམས་ལ་བབ་ཀྱི་མི་འདུག་ན་ཨ་ནི་གཡུག་བཞག་ན་འགྲིག་གི་རེད། བབ་ཀྱི་འདུག་ན་ང་རང་བསམ་པ་ནང་བཞིན་ཅིག་ཨ་ནི་ཏན་ཏན་མི་མང་པོ་གིས་བསམ་གྱི་ཡོད་ཀྱི་རེད། ཨ་ནི་དེ་འདྲས་ཅིག་གནང་རོགས་གནང་ཟེར་བྱས་རེ་སྐུལ་ཡིན། ཐུགས་རྗེ་ཆེ་གནང་། བོད་རྒྱལ་ལོ། དེ་རིང་ཡང་ཅིག་སྤྱི་ཚོགས་དྲ་ལམ་ཐོག་ལ་མཐོང་ཡ་འགའ་ཤས་ཅིག་འདུག་དེའི་ནང་ནས་ད་ཅི་ལས་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་རིའི་རྒྱལ་ས་ཝ་ཤིང་ཏོན་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་ཁང་ནང་ལོགས་ལ་འོས་བསྡུ་བྱས་ཡོད་པ་དང་། འོས་བླུག་ཁ་ཕེབས་ཡོད་པ་དང་། དེ་ནང་བཞིན་ཨ་ནི་སྲིད་སྐྱོང་འོས་མི་གཞན་གཅིག་དེ་ ད་ལྟ་དེ་སྐལ་རྡོར་ཨོ་དཀར་ཚང་ཁོང་རང་ད་ལྟ་རྒྱ་གར་ལྷོ་ཕྱོགས་མ་གི་སྦེལ་ཀོབ་ནས་ད་ལྟ་དེ་འོས་བསྡུ་ནང་ལོགས་ན་མཉམ་ཞུགས་བྱས་ཡོད་པ། དེ་ནང་བཞིན་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་མཆོག་གཙོས་པའི་ཨ་ནི་ད་ལྟ་དེ་བོད་མི་གི་སྒྲིག་འཛུགས་ཀྱི་སྤྱི་འཐུས་ཚོགས་གཙོ་བསོད་ནམས་བསྟན་འཕེལ་ལགས། ཨ་ནི་དེ་ནང་བཞིན་གྱི་ཅིག་བཀའ་བློན་རྣམ་པ་ཅིག་འོས་བསྡུ་ནང་ལོགས་ལ་མཉམ་ཞུགས་བྱས་ཡོད་པའི་གི་དེ་འདྲའི་བཀོད་པ་བཟོ་མཇལ་ཡ་འདུག་ལ། དེ་མ་ཚད་ད་ལྟ་ང་ཚོའི་བོད་པའི་གི་བརྒྱུད་ལམ་ཁག་ནང་ལོགས་ལ་ཐོན་པ་བཅས་བལྟ་བ་ཡིན་པ་ཡིན་ན། ཅིག་ལོ་ན་103་གི་ཡིན་པའི་གི་རྨོ་ལགས་ཅིག་འོས་བསྡུ་ནང་ལོགས་ལ་མཉམ་ཞུགས་བྱས་འདུག་དེ་ནང་བཞིན་ཅིག་ཨ་ནི་ད་ལྟ་དེ་ཡང་འོས་བསྡུ་ནང་ལ་ཞུགས་པའི་གི་སྐབས་སུ་ཡང་འགའ་ཤས་ཅིག་ལ་ཅིག་མིང་དང་ཕ་ཡུལ་དང་ལུང་ཚན་དང་དེ་ཚོ་བྲིས་ཡ་དེ་ཅིག་མང་པོ་ཅིག་ཡོད་དུས་དེ་ཚོ་ལ་དཀའ་ངལ་འདུག་ཟེར་ནས་དེ་འདྲའི་བཤད་ཀྱི་བྱུང་གི་འདུག